ཨོ་ཆོས་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཚོས་དྭགས་པོ་ཐར་རྒྱན་སྦྱང་བཞིན་པ་རེད། མཉམ་མེད་དྭགས་པོ་ལྷ་རྗེ་གིས་ལྗགས་རྩོམ་མཛད་པའི་དམ་པའི་ཆོས་ཐར་པ་རིན་པོ་ཆེ་གི་རྒྱན་ལ། བྱང་ཆུབ་ཆེན་པོའི་སྤྱི་སྡོམ་དྲུག་དང་། ལེའུ་21ཡོད་པའི་ནང་ལོགས་ནས། བྱང་ཆུབ་ཆེན་པོའི་སྤྱི་སྡོམ་དྲུག་གི་དང་པོ་རྒྱུ་བདེ་བར་གཤེགས་པའི་སྙིང་པོ་དེ་ལེའུ་དང་པོའི་ནང་ལ་ཞུས་ཟིན། རྟེན་མི་ལུས་རིན་ཆེན་དེ་ལེའུ་གཉིས་པའི་ནང་ལ་ཞུས་ཟིན། རྐྱེན་དགེ་བའི་བཤེས་གཉེན་དེ་ལེའུ་གསུམ་པའི་ནང་ལོགས་ལ་ཞུས་ཟིན། ཐབས་གདམས་ངག་དེ་ལ་ཚེ་འདི་སྣང་ལ་ཆགས་པ་ལྡོག་ཡ། འཁོར་བ་ལ་ཆགས་པ་ལྡོག་ཡ། ཞི་བ་ལ་ཆགས་པ་ལྡོག་ཡ། སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པའི་རྨོངས་པ་སེལ་བའི་ཐབས་བྱས་ནས་བཞི་ཡོད་པའི་ནང་བཞི་དང་། རྒྱས་པར་བྱས་ན་ལེའུ་16ཡོད་པའི་ནང་ལོགས་ནས། དང་པོ་ཐབས་ཀྱི་ནང་ལོགས་ནས་དང་པོ་དེ་ཐབས་དེ་འདུས་བྱས་མི་རྟག་པ་བསྟན་པའི་གདམས་ངག་དེ་རེད། དེ་ཞུས་ཟིན། དེའི་གཞུག་གུ་དེ་ལ་འཁོར་བ་ལ་ཆགས་པ་ལྡོག་ཡག་གི་ཆེད་དུ་འཁོར་བའི་ཉེས་དམིགས་དང་། ལེའུ་1། འཁོར་བ་དེ་གང་ལས་བྱུང་ས་གི་ལས་འབྲས་བསྟན་པ་དེའི་ཐོག་ནས་ལེའུ་1། དེ་གཉིས་དེ་ཆ་ཚང་ཅིག་ཞུས་ཟིན་ནས། ཚེ་འདི་སྣང་དང་འཁོར་བ་ལ་ཆགས་པ་ལྡོག་པའི་ཐབས་ཆ་ཚང་བསྟན་ཟིན། དེའི་གཞུག་གུ་དེ་ལ་ཞི་བ་ལ་ཆགས་པ་ལྡོག་ཡག་གི་ཆེད་དུ། ཨ་ནི་བྱམས་པ་དང་སྙིང་རྗེ་བསྟན་པའི་ལེའུ་དེའང་ཞུས་ཟིན། བྱམས་པ་དང་སྙིང་རྗེ་དེ་རྒྱུད་ལ་སྐྱེས་པའི་གཞུག་གུ་དེ་ལ། གཙོ་བོ་རྒྱུད་ལ་སྐྱེ་ཡག་གི་ཐབས་ལམ་བེད་སྤྱོད་བྱེད་ཡག་དེ་ག་རེ་རེད་ཟེར་ན་སེམས་བསྐྱེད་དེ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་དེ་རྒྱུད་ལ་སྐྱེ་ཡག་བྱེད་ཡག་གི་ཆེད་དུ། ཐོག་མར་རིགས་སད་པ་དང་སྐྱབས་སུ་འགྲོ་བ་དང་། སྡོམ་པ་དང་ལྡན་པ་གསུམ་ཡོད་པའི་ནང་ལོགས་ནས་སྐྱབས་སུ་འགྲོ་ཞིང་སྡོམ་པ་དང་ལྡན་པའི་སྐོར་དེ་ལེའུ་སྔ་མའི་ནང་ལ་ཞུས་ཟིན་ནས། ད་ལེའུ་འདི་ཡི་ནང་ལོགས་ལ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཞེས་པ་དེ་རེད། དེའི་བཤད་པ་བྱས་པ་ལ། ལེའུ་སྔ་མའི་གི་ནང་ལོགས་ལ་སྡོམ་དེ་ཡོད་པའི་ནང་ལོགས་ནས། རྟེན་དང་ངོ་བོ་དབྱེ་བ་དང་དམིགས་པ་རྒྱུ་དང་བླང་ཡུལ་དང་ཆོ་ག་ཕན་ཡོན་ཉེས་དམིགས་དང་ཆོས་རྒྱུད་བཅོས་ཐབས་བསླབ་བྱ་སྟེ་12པོ་དེ་དག་གིས་བྱང་ཆུབ་མཆོག་གི་སེམས་བསྐྱེད་བསྡུས་གསུངས་པ་ནང་བཞིན་བྱས་ནས། དེའི་ནང་ལོགས་ནས་བྱང་ཆུབ་ཀྱི་སེམས་བསྐྱེད་པའི་རྟེན་དེ་ང་ཚོ་ལེའུ་གོང་མའི་ནང་ལོགས་ལ་ཞུས་ཟིན་པ་རེད། ད་འདིའི་ནང་ལོགས་ལ་གཙོ་བོ་ཆེ་ཤོས་དེ་ག་རེ་ཞུ་ཡ་རེད་ལབ་པ་ཡིན་ན། ད་ངོ་བོ་ནས་བཟུང་སྟེ་ཞུ་ཡ་རེད། ད་དེ་ནི་ངོ་བོ་ནས་བཟུང་སྟེ་ཞུ་ཡ་ལ། ད་ཐོག་མ་གལ་ཆེ་ཤོས་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱང་ཆུབ་སེམས་ཀྱི་ངོ་བོ་དེ་ག་རེ་རེད་ལབ་རེད་བ། ཨོ་དེ་ལ་ཡང་འདི་ཚན་པ་ལ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་ནས་གསུངས་པ་ནང་བཞིན། གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་བྱང་ཆུབ་དོན་དུ་གཉེར་བའི་འདུན་པ་དང་མཚུངས་ལྡན་གྱི་རྣམ་པར་ཤེས་པ་དེ་ལ་ཡང་སེམས་བསྐྱེད་ཅེས་ནས་ལབ་ཀྱི་ཡོད་རེད་བ། ཚིག་ལས་སླ་པོ་བྱས་ནས་ལབ་པ་ཡིན་ན། སེམས་ཅན་སྡུག་བསྔལ་བ་དེ་གས་དེ་སྐྱབས་ཡས་ཀྱི་ཆེད་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ན་སྙམ་པའི་གི་བློ་དེ་ལ་ཡང་ཨ་ནི་སེམས་བསྐྱེད་ཅེས་ནས་ལབ་ཀྱི་ཡོད་རེད་བ། སེམས་བསྐྱེད་པའམ་སེམས་རྒྱ་ཆེན་པོ་བཟོས་པ། འོ་དེ་རེད། ད་དེ་འདྲ་བའི་གི་སེམས་བསྐྱེད་དེ་གི་ངོ་བོ་དེ་ཞུས་ཟིན་པ་བྱས་ནས། དེའི་གཞུག་གུ་དེ་ལ་སེམས་བསྐྱེད་དེ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་ནས་ལབ་ཡིན་ན། ད་དབྱེ་བ་བཀྲམ་སྟངས་འདྲ་མིན་སྣ་ཚོགས་ཡོད་རེད། དབྱེ་བ་དང་པོ་དེ། བཀྲམ་ལུགས་བཀྲམ་སྟངས་འདྲ་པོ་བྱས་ན་དཔེའི་སྒོ་ནས་བཤད་ཡ། ས་མཚམས་ཀྱི་སྒོ་ནས་བྱེད་ཡ། ངོ་བོའི་སྒོ་ནས་བྱེད་ཡ་ཟེར་ནས་གསུམ་ཡོད་རེད། དཔེའི་སྒོ་ནས་བྱེད་ཡོང་དུས་ཙམ་པ་ལ། མངོན་རྟོགས་རྒྱན་གྱི་ནང་ལོགས་ལ་གཙོ་བོ་གསུངས་བྱས། དེ་ཡང་ས་གསལ་ཟླ་བ་མེད་ཟེར་ནས་དེ་འདྲའི་བྱས་ནས་མར་གསུངས་ཡོང་དུས། གཙོ་བོ་དེ་ཨ་ནི་སེམས་བསྐྱེད་མི་འདྲ་བ་དེ་འདྲའི་22བཤད་པའི་དཔེའི་སྒོ་ནས་དབྱེ་བ་བཀྲམ་སྟངས་དེ་རེད། གཉིས་པ། ཨ་ནི་ས་མཚམས་ཀྱི་སྒོ་ནས་དབྱེ་བ་བཀྲམ་ཡོང་དུས་ཙམ་པ་ལ་སེམས་བསྐྱེད་དེ་ལ་ཡང་། མོས་པའི་སེམས་བསྐྱེད། ལྷག་བསམ་སེམས་བསྐྱེད། ཨ་ནི་རྣམ་པར་སྨིན་པའི་སེམས་བསྐྱེད། སྒྲིབ་པ་སྤངས་པའི་སེམས་བསྐྱེད་ཟེར་ནས་ཡོད་བསྡད་པ་དེ་རེད། དེ་ཡང་མོས་པའི་སེམས་བསྐྱེད་ཟེར་ཡ་དེ་གཙོ་བོ་ཚོགས་སྦྱོར་གྱི་སྐབས་ཀྱི་སེམས་བསྐྱེད་དེ་ལ་མོས་པའི་སེམས་བསྐྱེད། མོས་པ་སྤྱོད་པའི་སེམས་བསྐྱེད་ཟེར་གྱི་འདུག་ད་ག་ནང་བཞིན་གྱི་ལྷག་བསམ་གྱི་སེམས་བསྐྱེད་ཟེར་དེ་དེ་གཙོ་བོ་དེ་ཡིན་པ་ཡིན་ན་ས་དང་པོ་ནས་ས་བདུན་པའི་བར་དུ། མ་དག་ས་བདུན་གྱི་གནས་སྐབས་དེ་ལ་ལྷག་བསམ་དག་པའི་སེམས་བསྐྱེད་བྱས། དེའི་གཞུག་གུ་དེ་ལ་ས་བརྒྱད་པ་ནས་དགུ་པའི་བཅུ་པའི་བར་དུ་དེ་ལ་རྣམ་པར་སྨིན་པའི་སེམས་བསྐྱེད་དེ་བྱས། ཨ་ནི་སངས་རྒྱས་ཀྱི་ས་གི་སེམས་བསྐྱེད་དེ་ལ་སྒྲིབ་པ་སྤངས་པའི་སེམས་བསྐྱེད་བྱས་ནས་དེ་ས་མཚམས་ཀྱི་ཐོག་ནས་དབྱེ་བ་ཕྱེ་སྟངས་དེ་རེད། དེའི་གཞུག་གུ་དེ་ལ་ད་ངོ་བོའི་ཐོག་ནས་དབྱེ་བ་ཕྱེ་ཡོང་དུས་དེ་གལ་ཆེན་པོ་རེད། ངོ་བོའི་ཐོག་ནས་དབྱེ་བ་ཕྱེ་ཡོང་དུས། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གཉིས་ཡོད་རེད། དེའི་ནང་ལོགས་ནས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ན། ད་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ལ་ཡ། བྱང་ཆུབ་སེམས་དཔའི་རྒྱུད་ཀྱི་བློ་དེ་ལ་ཡ། ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་བྱས་ནས་ལབ་ཀྱི་ཡོད་རེད། ད་ ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ནས་ལབ་ཡོང་དུས། ད་སེམས་བསྐྱེད་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་དོན་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་བའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན། ད་ཡོངས་གྲགས་ཀྱི་ང་ཚོ་སྨོན་པའི་སེམས་བསྐྱེད་དང་འཇུག་པའི་སེམས་བསྐྱེད་ཟེར་ནས་སྨོན་སེམས་དང་འཇུག་སེམས་ཟེར་ཡ་དེ་རེད། དེའི་ཐོག་ནས་དབྱེ་བ་དེ་འགྲོ་གི་ཡོད་རེད། ད་སྨོན་སེམས་ཟེར་བ་ཡིན་ན། བྱང་ཆུབ་སེམས། ད་གཙོ་བོ་དེ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་པའི་ནང་ལོགས་ལ། འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་གཉིས་ཀྱི། བྱེ་བྲག་རིམ་གྱིས་ཤེས་པར་བྱ། ཅེས་ནས་གསུངས་པ་ནང་བཞིན་བྱས་ནས། བྱང་ཆུབ་ཀྱི་སེམས། ཐོག་མར་སྨོན་པའི་ཚུལ་གྱིས་བསྐྱེད་པའམ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་འདུན་པ་འདི་བསྐྱེད་པ་དེ་ལ་སྨོན་པའི་སེམས་པ་དང་། བསྐྱེད་པ་དེ་བཞིན་དུ་སྤྱོད་པ་ལ་སློབ་འདོད་ཀྱི་བསམ་བློ་དེ་ལ་ཡང་ཨ་ནི་འཇུག་པའི་སེམས་པ་ཟེར་ནས་ལབ་པ་ནང་བཞིན། ཡང་ཏོག་ཙམ་ཅིག་གཞུང་ལུགས་ནང་ལོགས་ལ་བྱས་པ་ཡིན་ན། ཅིག་སྤྱོད་པ་ཉམས་ལེན་གྱི་བྱ་བས་མ་ཟིན་པ་དེ་ལ་ཡང་ཨ་ནི་སྨོན་སེམས་དང་སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་པ་དེ་ལ་འཇུག་སེམས་ཟེར་ནས་བཤད། འོ་དེ་གི་སྨོན་སེམས་དང་འཇུག་སེམས་དེ་གཉིས་དེ་རེད། དེ་གི་དབྱེ་བ་དེ་ཚར་ནས། སྨོན་སེམས་དེ་འཇུག་སེམས་ཀྱི་ད་སེམས་བསྐྱེད་དེ་གི་དམིགས་པ་དེ་ག་བ་ལ་དམིགས་ཀྱི་ཡོད་རེད་ལབ་པ་ཡིན་ན། དམིགས་པ་དེ་ཨ་ནི་སེམས་ཅན་དང་བྱང་ཆུབ་ལ་དམིགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་བྱང་ཆུབ་སེམས་སྐྱེ་བའི་རྒྱུ་དེ་ག་འདྲས་ཅིག་ལ་བརྩི་གི་ཡོད་རེད་ཅེས་ནས་ལབ་ཡོང་དུས། རྒྱུ་དེ་ལ་བཤད་སྟངས་མི་འདྲ་བ་མང་པོ་ཡོད་རེད། བྱང་ཆུབ་སེམས་སྐྱེ་བའི་རྒྱུ་ཁག་ཅིག་བཞི་ག་འདྲས་བྱས་ནས་བཤད་ཡོང་གི་རེད་ཟེར་ན། བྱང་ཆུབ་སེམས་ཀྱི་ཕན་ཡོན་མཐོང་བ། ཨ་ནི་བྱང་ཆུབ་ཀྱི་སེམས་དང་སངས་རྒྱས་ལ་ཡང་དད་པ་ཡོད་པ། སེམས་ཅན་གྱི་སྡུག་བསྔལ་མཐོང་བ། ཨ་ནི་ཡང་དགེ་བའི་བཤེས་གཉེན་དང་གྲོགས་ཚངས་པ་མཚུངས་པར་སྤྱོད་པ་རྣམས་ཀྱིས་བསྐུལ་བ། དེ་འདྲའི་གི་ཁྱད་ཆོས་བཞི་གི་ཐོག་ནས་ཡང་བྱང་ཆུབ་སེམས་སྐྱེ་རྒྱུ་ཆགས་ཀྱི་ཡོད་རེད། ཡང་མེད་པ་ཡིན་ན་རིགས་ཕུན་སུམ་ཚོགས་པའི་ཐོག་ནས་བྱང་ཆུབ་ཀྱི་སེམས་སྐྱེ་ཡ། དགེ་བའི་བཤེས་གཉེན་གྱིས་ཡོངས་སུ་ཟིན་པའི་ཐོག་ནས་བྱང་ཆུབ་ཀྱི་སེམས་སྐྱེ་ཡ། སེམས་ཅན་སྡུག་བསྔལ་དང་བྲལ་ན་སྙམ་པའི་སྙིང་རྗེ་གིས་ཀུན་ནས་བསླངས་ནས་བྱང་ཆུབ་ཀྱི་སེམས་སྐྱེ་ཡ། ཨ་ནི་རྦད་དེ་གཞན་གྱི་དོན་བྱེད་པ་ལ་མི་འཇིགས་པའི་ཐོག་ནས་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཟེར་བྱས་ནས་བྱང་ཆུབ་ཀྱི་སེམས་སྐྱེ་བའི་གི་རྒྱུ་དེ་ལ་ཡང་མི་འདྲ་བ་དེ་འདྲ་ཡང་བཤད་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་ཡང་བྱང་ཆུབ་ཀྱི་སེམས་སྐྱེ་ཡ་དེ་ལ་ཡང་ད་ཅི་ཡང་ཐབས་ལམ་མི་འདྲ་བ་དེ་འདྲའི་གྲོགས་སྟོབས་རྒྱུ་སྟོབས་རྩ་བའི་སྟོབས་ཟེར་ཡ་འདྲ་བོ་གི་དེ་འདྲའི་གི་སྟོབས་བཞི་ཟེར་ཡ་འདྲ་བོ་དེ་འདྲའི་བཤད་ཡ་ཡོད་རེད། འོ་དེ་གས་དེ་ད་ནམ་རྒྱུན་ཡོངས་གྲགས་ང་ཚོ་ཕར་ཕྱིན་གྱི་གཞུང་དུ་སོགས་ནང་ལ་གྲོགས་སྟོབས་རྒྱུ་སྟོབས་རྩ་བའི་སྟོབས་མཐུ་སྟོབས་དགེ་བ་གོམས་པ་ལས། མི་བརྟན་པ་དང་རྟེན་འབྱུང་བ་གཞན་གྱིས་བསྟན་པའི་སེམས་བསྐྱེད་བཤད་བྱས་ནས་ད་སེམས་བསྐྱེད་དེ་ལ་ཡང་མི་འདྲ་བ་བྱས་ནས་རྒྱུ་མི་འདྲ་བ་དེ་འདྲ་ཡང་བཤད་ཡ་ཡོད་པ་རེད། ད་དེའི་གཞུག་གུ་དེ་ལ། བླང་བའི་ཡུལ། བྱང་ཆུབ་ཀྱི་སེམས་དེ་བླང་བ་ཡིན་ན་ག་འདྲས་བྱས་ནས་བླང་དགོས་རེད་ཟེར་ནས་ལབ་ཡོང་དུས་དེ་ལ་གཉིས་རེད། སློབ་དཔོན་ཡོད་པའི་ཐོག་ནས་བླང་ཡ་གཅིག་དང་སློབ་དཔོན་མེད་པའི་ཐོག་ནས་བླང་ཡ་ཡོད་རེད། ད་གལ་སྲིད་བླང་ཡོང་གི་ཡོད་པ་ཡིན་ན་བླང་བའི་གི་ཆོ་ག་དེ་བླང་བའི་ཐབས་ལམ་ཆོ་ག་ག་འདྲས་ཅིག་རེད་ཟེར་ནས་ལབ་ཡོང་དུས་དེ་ལ་འདོད་ཚུལ་མི་འདྲ་བ་ཟེར་དགོས་རེད་པས། ལམ་ལུགས་མི་འདྲ་བ་གཉིས་བྱུང་བ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་རྗེ་བཙུན་འཇམ་དཔལ་དབྱངས། རྗེ་བཙུན་འཇམ་དཔལ་དབྱངས་ནས་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ནས་དཔལ་ལྡན་ཞི་བ་ལྷ་ལ་བརྒྱུད་པའི། ད་ང་ཚོ་དཔེ་ཆ་མང་པོ་ཅིག་གི་ནང་ལོགས་ལ་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས། སློབ་དཔོན་ཞི་བ་ལྷ་ཡི་ལུགས་ཀྱི་བདག་གཞན་མཉམ་བརྗེ་གི་སེམས་བསྐྱེད་གཅིག་དང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་རྗེ་བཙུན་བྱམས་པ་མགོན་པོ་ལ་བརྒྱུད། རྗེ་བཙུན་བྱམས་པ་མགོན་པོ་ནས་འཕགས་པ་ཐོགས་མེད་ལ་བརྒྱུད། འཕགས་པ་ཐོགས་མེད་ནས་བླ་མ་གསེར་གླིང་པ་ལ་བརྒྱུད་བཞག་པའི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་ཡག་གི་སེམས་བསྐྱེད་ཚུལ་མི་འདྲ་བ་གཉིས་རེད། སྟབས་བདེ་པོ་བྱས་ནས་ལབ་པ་ཡིན་ན་བདག་གཞན་མཉམ་བརྗེ་གི་སྒོ་ནས་སེམས་བསྐྱེད་པ་དང་། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པ་ཟེར་རེད། ཡང་མིན་ན་ཞི་བ་ལྷ་ཡི་ལུགས་ཀྱི་སེམས་བསྐྱེད་པ་དང་། ཨ་ནི་འཕགས་པ་ཐོགས་མེད་ཀྱི་ལུགས་ཀྱི་སེམས་བསྐྱེད་པ་ཟེར་ནས་ལབ་ནས་འགྲིག་གི་ཡོད་རེད། གང་ལྟར་དེ་འདྲས་ཡོད་པའི་ནང་ལོགས་ནས་དང་པོ་ཞི་བ་ལྷ་ཡི་ལུགས་ཀྱི་སེམས་བསྐྱེད་པ་བྱས་པ་དེ་ལ་སྦྱོར་བ། དངོས་གཞི། མཇུག་གསུམ་ཡོད་པའི་ནང་ལོགས་ནས། བྱང་ཆུབ་ཀྱི་སེམས་བསྐྱེད་ཡ་དེ་ལ་ཡང་སྦྱོར་བ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྦྱོར་བ་དེ་ཡན་ལག་བདུན་པའི་གི་ཐོག་ནས་ཚོགས་བསགས་ཡ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་སྤྱོད་འཇུག་གི་ནང་ལོགས་ལ་གཙོ་བོ་བྱང་ཆུབ་ཀྱི་སེམས་བསྐྱེད་སྟངས་དེ་སྟོན་དགོས་ཀྱི་ཡོད་རེད་དེ། ལེའུ་དང་པོའི་ནང་ལོགས་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་ཡོད་རེད། བྱང་ཆུབ་སེམས་ལ་སྤྲོ་བ་སྐྱེ་ཡག་གི་ཆེད་དུ། ལེའུ་གཉིས་པ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། མིང་དེ་ལ་སྡིག་པ་བཤགས་པའི་ལེའུ་རེད་དེ། དོན་ངོ་མའི་ཐོག་ནས་བཤད་པ་ཡིན་ན་ཡན་ལག་བདུན་པའི་གི་ཚོགས་བསགས་པའི་ལེའུ་དེ་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ། ད་ལེའུ་གཉིས་པ་དང་གསུམ་པའི་གི་ནང་ལོགས་ལ་ཨ་ནི་ཡན་ལག་བདུན་པ་དེ་ཆ་ཚང་གཅིག་འགྲོ་ཡ་བྱས་ནས་ཚོགས་བསགས་ཡ་དེ་གཙོ་བོ་གསུངས་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན། ལེའུ་གསུམ་པའི་གི་ནང་ལོགས་ལ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བར་བྱེད་པ་ལ། ཐོག་མར་ཚོགས་ཡག་པོ་ཅིག་མ་བསགས་པ་ཡིན་ན་བྱང་ཆུབ་ཀྱི་སེམས་དེ་སྐྱེ་ཡ་མེད་པ་ཡིན་ཙང་། ལེའུ་གཉིས་པ་དང་གསུམ་པའི་གི་མགོ་ལ་ཡང་ཡན་ལག་བདུན་པའི་གི་ཚོགས་བསགས་ཡ་དེ་གསུངས་པ་ནང་བཞིན་བྱས་ནས། དྭགས་པོ་ཐར་རྒྱན་འདིར་ཡང་སྦྱོར་བ་གི་སྐབས་དེ་ལ་ཡིན་ན་ཡན་ལག་བདུན་པའི་གི་ཐོག་ནས་ཚོགས་བསགས་ཡ་དེ་རྒྱས་པོ་ཅིག་གསུངས་ཡོད་རེད། དེ་ནས་དངོས་གཞིའི་སྐབས་དེ་ལ་ཡིན་པ་ཡིན་ན། ད་ཆོ་ག་དེ་མར་བླངས་ཡོང་དུས་ཙམ་པ་ལ་སྤྱོད་འཇུག་གི་ཚིག་ད་གལ་ཆེ་ཤོས་གཅིག་དེ། ད་ལྟ་ང་ཚོ་དེ་སྒང་ལ་ཏོག་ཙམ་སྣོན་པ་བརྒྱབ་པ་ཡིན་ན། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། ཇི་ལྟར་རིམ་བཞིན་བསླབ་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ཅེས་ནས་གསུངས་ཡ། དེའི་ཐོག་ནས་སེམས་བསྐྱེད་དེ་རེད། ད་དེ་གཙོ་བོ་དེ་སྤྱོད་འཇུག་ནང་ལ་མར་བསྟན་པ་རེད་བ། ང་ཚོའི་ནམ་རྒྱུན་ཡིན་ན་ཐུན་དྲུག་གི་ཞལ་འདོན་དེ་ཚོ་ནང་ལ་ཡོད་བ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ཞེས་ནས་ཚར་གསུམ་འདོན་གྱི་ཡོད་པ་དེ་རེད། དེའི་ཐོག་ནས་སེམས་བསྐྱེད་དེ་ད་དངོས་གཞི་རེད། ད་མཇུག་གི་ཐོག་ནས་བཤད་པ་ཡིན་ན། མཇུག་དེ་ལ་བཀའ་དྲིན་གཏང་རག་གི་མཆོད་པ་ཕུལ་བའི་ཐོག་ནས། གཏང་རག་ཟེར་ན་ད་ཐུགས་རྗེ་ཆེ། ད་ word of thanks དེ་རེད། དེའི་ཐོག་ནས་ད་སེམས་བསྐྱེད་ཚར་བ་དེ་ཡི་དེ་རེད། དེ་ཙི་ཡིན་ཙང་སྤྱོད་འཇུག་ནང་ལོགས་ལ་ཡང་དེ་དང་འབྲེལ་བ་ཡོད་པའི་ཐོག་ནས་བསམ་བློ་བཏང་ཡོང་དུས། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་སྟེ། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། ཞེས་ནས་གསུངས་ཡོད་པ་དེ་རེད། ཨ་ནི་དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ཞེས་ནས་ད་ཅིག་བཀའ་དྲིན་གཏང་རག་གི་མཆོད་པ་ཕུལ་བ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་ལུགས་ཀྱི་སྦྱོར་བ་དང་དངོས་གཞི་དང་མཇུག་དེ་བྱས། ད་འཕགས་པ་ཐོགས་མེད་ཀྱི་ལུགས་ལ་བྱས་པ་ཡིན་ན། ད་སྨོན་སེམས་ཀྱི་སྐོར་དང་འཇུག་སེམས་ཀྱི་སྐོར་བྱས། སྨོན་སེམས་ཀྱི་སྐོར་བཤད་པ་བྱས་པ་ལ། སྦྱོར་བ་དང་དངོས་གཞི་དང་རྗེས་སུ་བྱེད་པ་བྱས། དེའི་ནང་ལོགས་ནས་སྦྱོར་བ་དེ་ལ་སླེབས་ཡོང་དུས་ཙམ་པ་ལ། སྦྱོར་བ་དེ་ལ་ཡིན་ན་གསོལ་བ་བཏབ་ཡ་ལ་སོགས་པ་དེ་འདྲའི་ཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ་ཚོགས་བསགས་ཡ། ཨ་ནི་དེའི་གཞུག་གུ་དེ་ལ་སྐྱབས་འགྲོ་ཁྱད་པར་ཅན་བྱ་ཡ་དེ་ང་ཚོ་ལེ་ཚན་གོང་མའི་ནང་ལོགས་ང་ཚོ་སྦྱངས་ཟིན་པ་དེ་རེད། དེའི་སྦྱོར་བ་དེ་བྱས། ད་དངོས་གཞི་སྒང་ལ་སླེབས་ཡོང་དུས་ཙམ་པ་ལ། འདིའི་ནང་ལོགས་ལ་གཙོ་བོ་དེ་སེམས་ཅན་ཐམས་ཅད་ལོ། ད་ག་རེ་ཟེར་དགོས་རེད། འདི་དྭགས་པོ་ཐར་རྒྱན་འགྲེལ་བཤད་རྒྱག་སྟངས་བྱས་པ་ཡིན་ན། ནམ་མཁའི་གར་ཁྱབ་ས་ལ་སེམས་ཅན་གྱིས་ཁྱབ་ཡོད་རེད། སེམས་ཅན་གར་ཁྱབ་ས་ལ་ལས་དང་ཉོན་མོངས་ཀྱིས་ཁྱབ་ཡོད་རེད། ལས་དང་ཉོན་མོངས་གར་ཁྱབ་ས་ལ་སྡུག་བསྔལ་གྱིས་ཁྱབ་བསྡད་ཡོད་རེད། དེ་འདྲའི་གི་སྡུག་བསྔལ་གྱིས་མནར་བསྡད་པའི་ཨ་ནི་བདག་གི་སྐྱེ་བ་སྔ་མ་གི་མ་དྲིན་ཆེན་དེ་རྣམས་ཨ་ནི་འཁོར་བ་ལས་སྒྲོལ་ཡག་གི་ཆེད་དུ་ཨ་ནི་རྦད་དེ་ཨ་ནི་ངས་གི་དཀའ་ལས་རྒྱག་གི་ཡིན། ཁོང་རྣམ་པ་ཚོ་ང་ལ་བཀའ་དྲིན་ཆེན་པོ་ཡིན་བསམ་ཡག་གི་བསམ་བློ་ཐོག་ནས། ད་མར་ཤེས་དང་དྲིན་དྲན་གྱི་ཐོག་ནས་ཨ་ནི་སེམས་བསྐྱེད་ཡ་དེ་ད་དངོས་གཞི་དེ་རེད། དེའི་གཞུག་གུ་དེ་ལ་མཇུག་ལ་ཨ་ནི་ཡིན་ན་དགའ་བ་སྒོམ་ཡ་དེ་རེད། དགའ་བ་སྒོམ་ཡ་དེ་ནི་ང་ཚོ་ཕལ་ཆེ་བ་འདྲ་བོ་གཅིག་པ་རེད། ད་ནི་བཟུང་སྟེ་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པ་མི་འབྱུང་དེ་ལྟར་བྱ། གསུངས་པ་ནང་བཞིན་ད་སྤྱོད་འཇུག་ནང་གི་ཚིག་རེད་དེ། གང་ལྟར་མཇུག་ལ་དགའ་བ་བསྒོམས་ནས། ད་དེ་ནས་བཟུང་སྟེ་ད་དེ་རིང་སངས་རྒྱས་ཀྱི་རིགས་སུ་སྐྱེས་སོང་། ད་ནི་དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ཟེར་བ། དེ་བྱས། ཨ་ནི་དེའི་གཞུག་གུ་དེ་ལ་ད་སངས་རྒྱས་ཀྱི་སྲས་སུ་གྱུར་ཚར་བ་ཡིན་ཙང་། ད་རིགས་དང་མཐུན་པའི། སངས་རྒྱས་ཀྱི་རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་གི་རིགས་འདི་ལ་ངས་ད་རྫོགས་པ་བཟོ་བའི་རྙོག་པ་མི་འབྱུང་དེ་ལྟར་བྱ་གསུངས་ཡ་དེ་རེད། དེ་གས་དེ་ག་བ་ཡིན་ནའི་བྱ་ཆོག་གི་རེད་འདྲ་བསམ་གི་སོང་། སྤྱིར་བཏང་མེད་དྭགས་པོ་ཐར་རྒྱན་ནང་ལ་དེ་དྲངས་ཡོད་མ་རེད་དེ། དེའི་གཞུག་གུ་དེ་ལ་འཇུག་སེམས་ཀྱི་སྐོར་དེ་ལ་སླེབས་ཡོང་དུས་ཙམ་པ་ལ་ཡང་། སྦྱོར་བ་དང་དངོས་གཞི་དང་མཇུག་ཟེར་ནས་ཡོད་པའི་ནང་ལོགས་ནས། དང་པོ་སྦྱོར་བ་དེ་ལ་ཡིན་ན་གསོལ་བ་བཏབ་པ་དེ་རེད། ད་དངོས་གཞིའི་སྐོར་ལ་སླེབས་ཡོང་དུས་ཙམ་པ་ལ། ད་ག་ནང་། ད་བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་དུ་མ་ཟད། ད་ཅིག་ག་རེ་ཟེར་དགོས་རེད། སེམས་ཅན་དོན་བྱེད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། སེམས་ཅན་ག་རེ་ཟེར་དགོས་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་ལ་སོགས་པའི་ལམ་ལ་ཡང་དག་པར་སློབ་ཀྱི་ཡིན་བསམ་ཡས་ཀྱི་བསམ་བློ་དེ་འཁྱེར་བའི་ཐོག་ནས་ད་འཇུག་སེམས་བྱེད་ཡ་རེད་པ། དེ་དངོས་གཞི་དེ་རེད། མཇུག་ལ་ཡིན་པ་ཡིན་ན་ད་ཡང་ད་གིན་གོང་ལ་ཞུས་པ་ནང་བཞིན་བྱས་ནས། ད་ཡིན་ན། རིགས་དང་མཐུན་པའི་ལས་བརྩམས་ཏེ་སྐྱོན་མེད་བཙུན་པའི་རིགས་འདི་ལ་རྙོག་པ་བྱེད་ཀྱི་མེད་ཟེར་ལབ་ཡ་དེ་ད་གཙོ་བོ་འཇུག་སེམས་ལ་ཕར་སྦྱར་བ་ཡིན་ན་ལས་སླ་འདྲ་ཅིག་ཡོད་ས་རེད་བསམ་གྱི་འདུག་གང་ལྟར་དྲིན་དྲན་པའི་ཐོག་ནས་བཀའ་དྲིན་གཏང་རག་གི་མཆོད་པ་ཕུལ་ཡ་དེ་ཆགས་ཀྱི་ཡོད་རེད། དེ་གས་དེ་ད་མདོར་བསྡུས་ཅིག་རེད། ད་བྱང་ཆུབ་ཀྱི་སེམས་འདི་འདྲས་ཅིག་སྐྱེས་ཚར་བའི་གཞུག་གུ་དེ་ལ་བྱང་ཆུབ་ཀྱི་སེམས་དེ་ལ་སྐྱེས་པས་ན་ཕན་ཡོན་ག་རེ་ཡོད་རེད། སྨོན་སེམས་ལ་ཕན་ཡོན་ག་རེ། འཇུག་སེམས་ལ་ཕན་ཡོན་ག་རེ་ཡོད་རེད་ལབ་ཡིན་ན། བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ན། ཐོག་མ་རང་ཉིད་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་ནམ་སྐྱེས་པ་ན་རང་ཉིད་ཐེག་ཆེན་པ་ལ་ཚུད་འགྲོ་གི་རེད། ཕན་ཡོན་དང་པོ། ཕན་ཡོན་གཉིས་པ་དེ་ད་གཞན་དང་གཞན་བརྟེན་གྱི་བསླབ་པ་མང་པོ་ཞེ་པོ་ཅིག་གི་རྟེན་བྱེད་ཐུབ་ཀྱི་ཡོད་རེད། གསུམ་པ། སྡིག་པ་ཐམས་ཅད་རྩ་བ་ནས་དག་འགྲོ་གི་ཡོད་རེད། དེའི་གཞུག་གུ་དེ་ལ་དགེ་བའི་རྩ་བ་ཧ་ལས་པའི་ཆེན་པོ་ཞིག་ཚུགས་འགྲོ་གི་ཡོད་རེད། བསོད་ནམས་རྒྱ་ཆེན་པོ་ཅིག་བསགས་ཐུབ་ཀྱི་ཡོད་རེད། སངས་རྒྱས་ཐམས་ཅད་ལ་མཉེས་པ་ཆགས་འགྲོ་གི་ཡོད་རེད། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཐུབ་ཀྱི་ཡོད་རེད། མྱུར་དུ་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། ག་རེ་ཡིན་ཟེར་ལབ་པ་ཡིན་ན། ད་སྔོན་མའི་དགེ་བ་ག་འདྲས་ཅིག་བསགས་ཡོད་པ་ཡིན་ནའི་བྱང་ཆུབ་སེམས་ཀྱིས་ཟིན་མེད་པ་ཡིན་ན་དགེ་བའི་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་གི་མ་རེད་བ། རེད་བ། ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་ཡ་ལ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་སོང་ན་དེ་འདྲ་བའི་དགེ་བ་དེ་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་གི་ཡོད་རེད་བ། རང་བཞིན་ཡོངས་སུ་འགྱུར་ནས་ནི་རྒྱུ་ཡིན་ཟེར་བྱས་ནས་རྣམ་འགྲེལ་ནང་ལ་དེ་གསུངས་པ་རེད་བ། འོ་དེ་ཡིན་ཙང་དེ་དང་མཐུན་པ་བྱས་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན་ན་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཡ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། དེ་རེད། ད་འཇུག་སེམས་བསྐྱེད་པ་དེ་ལ་ཡང་ཕན་ཡོན་10། ཕན་ཡོན་བརྒྱད་པོ་དེའི་ཐོག་ལ་རང་དོན་ཕུན་སུམ་ཚོགས་པ་འབྱུང་ཡ། གཞན་དོན་ཕུན་སུམ་ཚོགས་པ་འབྱུང་ཡ་དེ་རེད། རང་དོན་ཕུན་སུམ་ཚོགས་པ་ག་རེ་བྱས་ནས་འབྱུང་གི་ཡོད་རེད་ཟེར་ན། ད་འཇུག་སེམས་དེ་སྐྱེས་ཚར་བའི་གཞུག་གུ་དེ་ལ། སྡོམ་པ་དེ་བླངས་ཚར་བའི་གཞུག་གུ་དེ་ལ། ཨ་ནི་ག་དུས་ཡིན་ན་ཡང་བྱ་བ་རང་ལ་འཇུག་མ་ཐུབ་པ་ཡིན་ན་ཡང་། གཉིད་ཁུག་བསྡད་པ་ཡིན་ནའི་རེད། བག་མེད་པར་གྱུར་པ་ཡིན་ནའི་རེད། དེ་འདྲའི་གི་གནས་སྐབས་ལ་ཡིན་ན་ཡང་དགེ་བའི་རྩ་བ་རང་འཇགས་ཡོང་གི་ཡོད་རེད་གསུང་ཡ་གི་ད་སྤྱོད་འཇུག་ནང་ལོགས་ལ། སེམས་དེ་ཡང་དག་བླངས་གྱུར་ནས། དེ་ནས་བཟུང་སྟེ། གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་། གསུངས་ཡོད་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་དེ་གི་ཕན་ཡོན་ཆེན་པོ་ཞིག་རེད་ཟེར་དེ་རེད། ད་དེ་གིས་མཚོན་པའི་ད་འཇུག་སེམས་དེ་ལ་ཕན་ཡོན་ཧ་ལས་པའི་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་རེད་གསུངས་ཡོད་དེ་རེད། ད་ནི་དེའི་གཞུག་གུ་དེ་ལ་ད་བྱང་ཆུབ་ཀྱི་སེམས་དེ་དང་རྒྱུ་དང་ངོ་བོ་དང་ད་དཔེ་ཆ་ཚང་ཅིག་བཤད་ཚར་ནས། ཕན་ཡོན་དང་བཅས་པ་བཤད་ཚར་ནས། ཡང་བྱང་ཆུབ་ཀྱི་སེམས་དེ་དོར་བ་དང་བཏང་བ་ཡིན་ན་ཨ་ནི་ཉེས་པ་ཆེན་པོ་ཡོད་རེད་གསུངས་ཡ། དེ་གི་ཐོག་ནས་སེམས་འདོར་བའི་ཉེས་དམིགས་དེ་ག་འདྲ་ཡོད་རེད་ཟེར་ལབ་པ་ཡིན་ན། ད་གཙོ་བོ་གཙོ་བོ་གསུམ་རེད། སེམས་འདོར་བཞག་པ་ཡིན་ན་རང་ཉིད་ངན་སོང་ལ་སྐྱེ་བ་ལེན་གྱི་རེད། ཉེས་པ་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། གཞན་གྱི་དོན་དག་ཚང་མ་ལ་ཉམས་འགྲོ་གི་རེད། ཉེས་པ་གསུམ་པ་དེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་སེམས་དེ་ཉམས་སོང་ན་རང་ཉིད་ས་གོང་མ་གོང་མ་ལ་ཡར་འགྲོ་ཡ་ལ་ཡིན་ན། ས་གོང་མ་གོང་མ་ཐོབ་ཡ་ལ་ཡ་ཞེ་པོ་ཅིག་ཐོགས་འགྲོ་གི་རེད་བ། ཞེ་པོ་ཅིག་འགོར་འགྲོ་གི་རེད་བ། འོ་དེ་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན་ངན་འགྲོར་འགྲོ་གི་རེད་ཟེར་ཡ་དེ་ལ་སྤྱོད་འཇུག་ནང་ལོགས་ལ། གལ་ཏེ་དེ་ལྟར་དམ་བཅས་ནས། ལས་ཀྱིས་བསྒྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར། དེ་འདྲའི་བྱས་ནས་གསུངས་ཡོད་རེད་བ། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་དོར་སོང་ན་ད་རང་ཉིད་ངན་སོང་ལ་འགྲོ་ཡག་གི་ད་ཉེས་པ་ཆེ་བོ་ཆེ་ཞེ་དྲག་ཡོད་རེད། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་ཟེར་ནས་དམ་བཅས། བླ་མ་རྒྱལ་བ་སྲས་དང་བཅས་པའི་སྤྱན་སྔ་ལ་དམ་བཅས་ནས་ད་བྱེད་མ་ཐུབ་པ་ཡིན་ན་ད་འགྲོ་བ་ག་འདྲ་ཅིག་ཆགས་ཀྱི་རེད་གསུངས་ཡ་དེ་རེད། དེའི་གཞུག་གུ་དེ་ལ་གཞན་དོན་ཉམས་འགྲོ་ཡ་ཡོད་པ་དེ་ད་བཤད་མི་དགོས་པ་རེད། ས་ཐོབ་པ་ལ་ཡུན་རིང་འགོར་གྱི་ཡོད་པ་དེ་ཡང་སྤྱོད་འཇུག་ནང་ལོགས་ལ། དེ་ལྟར་ལྟུང་བ་སྟོབས་ལྡན་དང་། བྱང་ཆུབ་སེམས་སྟོབས་ལྡན་པ་དག། འཁོར་བར་རེས་ཀྱིས་འདྲེས་བྱས་ན། ས་ཐོབ་པ་ལ་ཡུན་རིང་འགོར། ཡུན་རིང་ཐོགས་ཡིན་ན་དེ་འདྲས་ཅིག་ཡོད་རེད་པ། དེ་འདྲས་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སེམས་མང་ཅིག་ཉམས་སོང་པ་ཡིན་ན་ཨ་ནི་ས་ཐོབ་པ་ལ་ཡ་ཨ་ནི་འཁོར་བར་རེས་ཀྱིས་འདྲེས་བྱས་ན་ས་ཐོབ་པ་ལ་ཡུན་རིང་ཐོགས། ཡུན་རིང་པོ་ཞེ་པོ་ཅིག་འགོར་འགྲོ་གི་རེད་པ། འོ་དེ་འདྲས་ཅིག་ཡོང་གི་ཡོད་རེད་ཅེས་ནས་གསུངས་པ་དེ་རེད། དེ་འདྲས་རེད་དེ་ཡོད་རེད། ད་བྱང་ཆུབ་སེམས་ཉམས་ན་སྐྱོན་ཆེན་པོ་ཞེ་དྲག་ཡོད་པ་དེ། ཨ་ནི་ངན་འགྲོ་ལ་ལྟུང་བ་དང་གཞན་དོན་ཉམས་པ་དང་ས་ཐོབ་པ་ལ་ཡུན་རིང་འགོར་བ་དེ་རེད། ད་བྱང་ཆུབ་ཀྱི་སེམས་འཆོར་བའི་རྒྱུ་དེ། བྱང་ཆུབ་ཀྱི་སེམས་དེ་ག་འདྲས་བརླག་འགྲོ་གི་རེད་ཟེར་ལབ་པ་ཡིན་ན། རྐུ་མ་བརྒྱབ་ན་བརླག་འགྲོ་གི་རེད་པས། མི་བསད་ན་བརླག་འགྲོ་གི་རེད་པས། ལོག་གཡེམ་བྱས་ན་བརླག་འགྲོ་གི་རེད་པས་ཟེར་ན་མ་རེད། བྱང་ཆུབ་སེམས་ཉམས་པའི་རྒྱུ་དེ་ག་རེ་རེད་ཟེར་ན། གཙོ་བོ་གཙོ་བོ་དེ་སེམས་ཅན་བློས་སྤང་ཡ་དེ་རེད། བློས་བཏང་ཡ་དེ། སེམས་ཅན་སྤང་ཡ་དེ་རེད། ད་སེམས་ཅན་ཁོ་ད་སེམས་ཅན་གཅིག་གི་དོན་དག་ད་གཅིག་ཡིན་ནས་ངས་ཁོའི་དོན་དག་བྱེད་ཀྱི་མེད་བསམ་ཡ་གི་བློས་ཀྱི་སྤང་བའམ་བློ་ཡིས་སྤངས་པ་ཡིན་ན་བྱང་ཆུབ་ཀྱི་སེམས་ཉམས་འགྲོ་གི་ཡོད་རེད། ད་བྱང་ཆུབ་སེམས་ཀྱི་འཆོར་བའི་རྒྱུ་དེ་གཙོ་བོ་དེ་དེ་ཆགས་ཀྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་དེ་ད་ ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་དེ། ཡང་ཕྱིར་བཅོས་དེ་ཡིན་ན་ད་ང་ཚོ་སླར་ཡང་སྡོམ་པ་བླང་བར་བྱ་ཟེར་བྱས་ནས་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་བྱས་ནས་སླར་ཡང་སྡོམ་པ་ཡང་བླང་ཡ་ཡོད་བསྡད་པ་དེ་འདྲས་ཆགས་བསྡད་ཡོད་རེད། འོ་ཡ། དེའི་ཐོག་ནས་ལེའུ་སྔ་མ་དེ་དང་ད་ལྟ་གཉིས་ཀྱི་ནང་ལོགས་ན་བྱང་ཆུབ་སེམས་ཀྱི་སྐོར་གྱི་ནང་ལོགས་ལ་བྱང་ཆུབ་སེམས་སྐྱེ་ཡག་གི་རྟེན། རིགས་ཕུན་སུམ་ཚོགས་པ་དང་སྐྱབས་སུ་འགྲོ་བ་དང་། དེ་ནས་སྡོམ་པ་ལྡན་པ། ངོ་བོ། ཨ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་ཡ་དེའི་ཕྱིར། དབྱེ་བ་ལས་གང་སླེབས་ཡོང་དུས་ཙམ་པ་ལ། ཨ་ནི་ཅིག་ག་རེ་ཟེར་དགོས་རེད། དཔེ་ཡི་སྒོ་ནས་དབྱེ་བ། ས་མཚམས་ཀྱི་སྒོ་ནས་དབྱེ་བ། ངོ་བོའི་སྒོ་ནས་དབྱེ་བ། ངོ་བོའི་སྒོ་ནས་དབྱེ་བ་དེ་ལ་དོན་དམ་སེམས་བསྐྱེད། ཀུན་རྫོབ་སེམས་བསྐྱེད། ཀུན་རྫོབ་སེམས་བསྐྱེད་དེ་ལ་སྨོན་སེམས་དང་འཇུག་སེམས་དེ་འདྲའི་བྱས་ནས་དབྱེ་བ་ཡོད་བསྡད་པ། དམིགས་པ་དེ་སེམས་ཅན་དང་བྱང་ཆུབ་ལ་དམིགས་ཀྱི་ཡོད་པ། རྒྱུ་དེ་ལ་ཨ་ནི་གོང་དུ་བཤད་པའི་རྒྱུ་མི་འདྲ་བ་བཞི་ཡོད་པ། བླང་བའི་ཡུལ་དེ་ལ་སློབ་དཔོན་ཡོད་པ་དང་སློབ་དཔོན་མེད་པ་ཡོད་པ། ཆོ་ག་དེ་ལ་ཡིན་པ་ཡིན་ན་ཨ་ནི་རྒྱུ་འབྲས་མན་བདག་གཞན་མཉམ་བརྗེ་གི་སྒོ་ནས་བླངས་པའི་ཆོ་ག་དང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བླངས་པའི་ཆོ་ག་ཡོད་བསྡད་པ། བྱང་ཆུབ་ཀྱི་སེམས་དེ་སྐྱེས་པ་ཡིན་ན་ཕན་ཡོན་ག་འདྲ་ཅིག་ཡོད་བསྡད་པ། བྱང་ཆུབ་ཀྱི་སེམས་དེ་དོར་བ་ཡིན་ན་ཉེས་དམིགས་ག་འདྲ་ཅིག་ཡོད་བསྡད་པ། ཉེས་དམིགས་མི་འདྲ་བ་གསུམ་ཡོད་བསྡད་པ། བྱང་ཆུབ་ཀྱི་སེམས་འཆོར་བའི་དང་བཏང་བའི་རྒྱུ་དེ་ག་རེ་ཡིན་པ། དེ་ནི་གཞུག་གུ་དེ་ལ་བྱང་ཆུབ་ཀྱི་སེམས་དེ་ཕྱིར་བཅོས་བྱས་ན་ག་འདྲ་ཞིག་བྱས་ཡོད་བསྡད་པ། དེ་ནི་དེའི་གཞུག་གུ་དེ་ལ་བྱང་ཆུབ་སེམས་དཔའི་བསླབ་བྱ། ད་དེའི་གཞུག་གུ་དེ་ལ་ང་ཚོ་ལེའུ་རྗེས་མའི་གི་ནང་ལོགས་ལ་བྱང་ཆུབ་ཀྱི་སེམས་དེ་འདྲ་ཞིག་བླངས་ཚར་བ་ཡིན་ན་སྨོན་སེམས་བླངས་ཚར་ན་བསླབ་བྱ་ག་རེ་ཡོད་རེད། འཇུག་སེམས་བླངས་ཚར་ན་བསླབ་བྱ་ག་རེ་ཡོད་རེད་ཟེར་ཡ་དེ་ང་ཚོ་ལེའུ་རྗེས་མའི་ནང་ལ་སྦྱང་ཡ་བྱེད། ལགས་སེ། ང་ཚོས་དེའི་ཐོག་ནས་དྭགས་པོ་ཐར་རྒྱན་གྱི་ནང་ལོགས་ནས་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཞེས་པ་དེ་ང་ཚོ་ཞུས་ཟིན་པ་ཡིན། ལེ་ཚན་རྗེས་མའི་ནང་ལོགས་ལ་ང་ཚོས་བྱང་ཆུབ་ཀྱི་སེམས་དེ་ཡོངས་སུ་བཟུང་ཚར་བའི་གཞུག་གུ་དེ་ལ་སྨོན་སེམས་ཀྱི་བསླབ་བྱ་ག་འདྲ་ཅིག་བསླབ་དགོས་རེད། འཇུག་སེམས་ཀྱི་བསླབ་བྱ་ག་འདྲ་ཅིག་བསླབ་དགོས་རེད། དེ་ང་ཚོ་ལེ་ཚན་རྗེས་མའི་ནང་ལ་སྦྱང་གི་ཡིན། ཐུགས་རྗེ་གནང་།